ད་གཤམ་ལ་ཡང་རིག་སྔགས་སྐོར་མཇུག་བསྡོམས་རེ་བརྒྱབ་ཡིན་ན། ད་རིག་སྔགས་སྐོར་མང་པོ་བཤད་བྱས། ད་དེ་ལ་མཇུག་བསྡོམས་ཅིག་བརྒྱབ་ན། ད་རིག་སྔགས་སྐོར་གྱི་མཇུག་བསྡོམས་དེ་ལ་ཡང་། ད་དང་པོ་དེ་ག་རེ་རེད་འདུག་ཟེར་ན། ང་རང་ཚོས་མཁྱེན་དགོས་ཡ་དེ། གདོད་མའི་ནང་བསྟན་གྱི་ཁྲོད་ལ་ཡང་ཨ་ནི་སངས་རྒྱས་ཀྱིས་རིག་པ་སྔགས་སུ་བེད་སྤྱོད་བྱས། ཡང་ན། རིག་པ་ཟེར་ཡ་དེ་ད་ཡོད་རེད། ཁས་ལེན་གནང་དགོས། རིག་པའི་བྱེ་བྲག་འདྲ་པོ་ཅིག་ད་ཁས་ལེན་གནང་དགོས། དེ་ཡིན་ན་རིག་པ་སྔགས་སུ་བེད་སྤྱོད་བྱས་པའམ། ཡང་ན་རིག་སྔགས་བཀག་འགོག་གནང་ཡོད་རེད། ཡིན་ན་ཡང་མཐར་ཐུག་གི་ཡེ་ཤེས་འམ། སངས་རྒྱས་ཀྱི་ད་ཡེ་ཤེས་དེ་ལ་རིག་པ་ཞེས་བྱས་མཚན་བཏགས་གནང་ཡོད་རེད། དེ་ནི་ང་གཅིག་བྱས། གཉིས་པ་དེ་རིག་པ་ཟེར་ཡ་དེ་གི་ཚིག་དེ་དོན་མང་པོ་ཅིག་ལ་འཇུག་ཡོད་རེད། དཔེར་ན་དང་པོ་དེ་ག་རེ་ཟེར་ན། སངས་རྒྱས་ཀྱི་བཀའ་ཡི་ནང་ལོགས་ལ་རིག་པ་ཟེར་ཡ་དེ་མཐར་ཐུག་པའི་ཡེ་ཤེས། ཡེ་ཤེས་མཐར་ཐུག་པ་དེ་ལ་ཡང་རིག་པ་ཞེས་བྱས། རིག་པའི་མིང་གིས་ཡེ་ཤེས་མཐར་ཐུག་པ་དེ་མཚོན་པར་བྱས་དེ་ཅིག་ཡོང་གི་ཡོད་རེད། གཉིས་པ་དེ། སྤྱིར་བཏང་བྱས་པ་ཡིན་ན་རིག་པ་ཟེར་ཡ་དེ་ཤེས་བྱའམ་ཚན་རིག་ལྟ་བུ། དེ་འདྲའི་ལ་ཡང་གོ་ཡ་ཡོད་རེད། གསུམ་པ་དེ་ཐེག་པ་ཆེན་པོའི་ནང་ལོགས་ལ་རིག་པ་ཟེར་བའི་གི་གོ་དོན་དེ་དཔེ་རྒྱ་ཆེ་རུ་ཕྱིན་བྱས། དཔེར་ན་བྱང་ཆུབ་སེམས་དཔའ་རྣམས་ཀྱིས་བསླབ་དགོས་པའི་གི་སློབ་དགོས་པའི་གི་རིག་གནས་ལྔ་དང་། དེ་ཚོ་ལ་རིག་པ་ཟེར་ལབ་དགོས་རེད་པ། རིག་པའི་གནས་ལྔ། ཨ་ནི་སྔགས་ཀྱི་ཁྱད་ཆོས་ཅན་གྱི་མདོ་སྡེ་མང་པོ་ཅིག་ལ་ཡིན་ན་རིག་པ་ཆེན་པོའི་སྔགས་ཞེས་ཅིག་གསུངས་བསྡད་ཡ་ཅིག་དེ་འདྲ་ཅིག་ཡོང་གི་ཡོད་རེད། ད་དེ་ནས་དོན་ཚན་བཞི་པ་དེ། གསང་སྔགས་ཀྱི་ནང་ལོགས་ལ་རིག་པ་ཟེར་ཡ་དེ་ལ། གསང་སྔགས་ཀྱི་ནང་ལོགས་ལ་རིག་པ་ཟེར་ཡ་དེ་གསུངས་ཡོད་རེད། དེ་རིག་པ་དེ་རིག་སྔགས་དང་འབྲེལ་བའི་གི་ལས། ད་ཞི་རྒྱས་དབང་དྲག་གི་ལས་འམ། ཡང་ན་གནའ་བོའི་ཚན་རིག་དང་འབྲེལ་བའི་ནང་དོན་ཟེར་བ་རེད། ད་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་རིག་སྔགས་དེ་སྐབས་དེ་དུས་གནའ་སྔ་མོ། ད་ལྟ་ང་རང་ཚོའི་གི་ཚན་རིག་དེ་ཚོ་མེད་བསྡད་པའི་སྐབས་ལ། ད་ང་གནའ་སྔ་མོ་རུ་ཕྱིན་པ་ཡིན་ན། ད་སྨན་དང་། སྔགས་དང་། རྫས་དང་དེ་ཚོ་ཚང་མ་ལོ་ཚན་རིག་འདྲ་པོ་ཞིག་རེད་འདུག་པ། སྐབས་དེ་དུས། ན་ཚ་ན་བ་ཡིན་ན་སྨན་བཅོས་བྱས་ནས། སྨན་ཟས་ན་ད་ཁོ་དྲག་ཡོད་པ་ཅིག་ཡིད་ཆེས་བྱེད་ཀྱི་ཡོད་རེད། སྨན་བཅོས་རང་རེད། སྨན་ཟ་དང་སྔགས་བཏབ་ཡ་དེ་ཚོ་ཚང་མར་གཅིག་པ་བརྩི་བསྡད་ཀྱི་འདུག་པ། བསྐལ་པ་སྔ་མོ། སྔགས་བཏབ་ཡ་དང་སྨན་ཟ་དེ་ཚོ། ད་ང་རང་ཚོ་སྨན་ཟས་པ་ཡིན་ན་ཕན་གྱི་ཡོད་པའི་ང་ཚོས་ཡིད་ཆེས་བྱེད་ཀྱི་ཡོད། འོ་དེ་ནང་བཞིན་སྔགས་བཏབ་པ་ཡིན་ནའི་ཕན་གྱི་ཡོད་པའི་ཡིད་ཆེས་བརྒྱ་ཆ་དཔེ་ད་100%ཐམ་པ་ཟེར་བ་མ་རེད་པས། ག་ལ་གང་འཚམ་རེ་ཅིག་བྱས་བསྡད་ཀྱི་ཡོད་ས་རེད། བྱས་ཙང་སྐབས་དེ་དུས་ཙང་ནས་སྔགས་ཟེར་ཡ་དེ་ཚན་རིག་དང་གཅིག་པ་འདྲ་པོ་ཆགས་རེད། ད་དེང་སང་ང་ཚོའི་གི་ཚན་རིག་ལ་ཡིད་ཆེས་བྱས་པ་ནང་བཞིན་སྐབས་དེ་དུས་སྔགས་ལ་ཡིད་ཆེས་བྱེད་ཀྱི་ཡོད་ས་རེད། ད་ནང་བཞིན་མུ་མཐུད་གནས་པ་དང་འགྱུར་ལྡོག་ཕྱིན་པ། ད་དེའི་ནང་ནས་རིག་པ་ཟེར་ཡག་གི་ནང་དོན་ཁ་ཤས་ཀྱི་མུ་མཐུད་གནས་ཡོད་རེད། ཁ་ཤས་འགྱུར་ལྡོག་ཕྱིན་ཡོད་རེད། དཔེར་ན་རིག་པ་ཟེར་ཡག་གི་གོ་དོན་དེ་ནང་པ་སངས་རྒྱས་པའི་བསྟན་པ་འཕེལ་རྒྱས་ཕྱིན་པའི་བརྒྱུད་རིམ་གྱི་ཁྲོད་ལ་ཡ། ཨ་ནི་དེ་གོ་བ། རིག་པ་ཟེར་ཡག་གི་གོ་བའམ་རིག་པ་ཟེར་ཡག་གི་དོན་དག་དེ་རྒྱ་ཆེ་རུ་ཕྱིན་ཡོད་རེད། རྒྱ་ཆེ་རུ་ཕྱིན་ཡོད་རེད་དེ། ཡིན་ན་ཡང་དེའི་གི་སྙིང་དོན་དེ་ཨ་ནི་སངས་རྒྱས་ཀྱི་སོ་སོ་རང་གི་རིག་པ་ཟེར་ན་འདྲ་འདུག་རང་གི་ཤེས་རབ་ཀྱིས་མངོན་དུ་བྱས་པ་གསུངས་ཡོང་དུས་ཙང་རང་གི་རིག་པས་མངོན་དུ་བྱས་པ། ད་འོ་ན་གང་ཟག་སོ་སོའི་གི་ད་ཉམས་སུ་མྱོང་བའི་རྟོགས་པ་འདྲ་པོ་ཅིག་གོ་དགོས་རེད་པ། རང་གི་རིག་པས་མངོན་དུ་བྱས་པ་གསུང་ཡག་གི་ད་རིག་པ་དེ་ཡིན་པ་ལ་འགྱུར་བ་ཕྱིན་ཡོད། ག་དུས་ཡིན་ན་ཡང་ཁོ་སངས་རྒྱས་ཀྱི་སོ་སོ་རང་གི་རིག་པའི་རིག་པ་དེ་ཡིན་པ་ལ་ག་དུས་ཡིན་ན་ཡང་ག་རེ་ཟེར་ད་ག་རང་གནས་དེ་རང་མ་འགྱུར་བ་ཕྱིན་ཡོད་མ་རེད། ད་དོན་ཚན་བཞི་པ་དེ། མདོར་ན། ང་རང་ཚོ་རིག་པ་ཟེར་ཡག་གི་རྣམ་གཞག་དེ་ནང་པ་སངས་རྒྱས་པའི་གི་སྲོལ་མི་འདྲ་བ། ད་དཔེར་ན་ཅིག་ཉན་ཐོས་སྡེ་པ་ཡིན་ན་ཡང་། ཉན་ཐོས་ཐེག་པ་ཡིན་ན་ཡང་འདྲ། ཡང་ན་ཐེག་པ་ཆེན་པོ་ཡིན་ན་ཡང་འདྲ། གསང་སྔགས་ཐེག་པ་ཡིན་ན་ཡང་འདྲ། དེ་ཚོའི་ནང་ལོགས་ལ་ཡང་དེ་རྣམ་པ་མི་འདྲ་བ་གྱུར་ཡོད་རེད་དེ། ཡིན་ན་ཡང་དེ་དག་ཐམས་ཅད་ཀྱང་གཙོ་བོ་འདྲ་པོ་དེ་སངས་རྒྱས་ཀྱི་ཡེ་ཤེས་ཀྱི་རྣམ་གཞག་བྱེད་ཚུལ་དེ་ལ་བརྟེན་ཐོག་མར་འབྱུང་ཁུངས་འདྲ་པོ་དེ་སངས་རྒྱས་ཀྱི་ ད་ཡེ་ཤེས་ལ་ཡང་རིག་པ་ཞེས་པའི་ཐ་སྙད་བཏགས་པ་ཡིན་པ། དེ་ལ་བརྟེན་ནས་བྱུང་བསྡད་པ་ཡིན་པ་ཅིག་ཕལ་ཆེར་གསལ་པོ་ཆགས་བསྡད་ཡོད་རེད། གང་ལྟར་དེ་འདྲའི་ཅིག་གི་གཞི་རྩའི་ཐོག་ནས་མུ་མཐུད་ནས་འཕེལ་རྒྱས་ཕྱིན་ཡོད་རེད། དེ་འདྲ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོས་ག་རེ་ཧ་གོ་ཐུབ་ཀྱི་རེད་ཟེར་ན། ནང་པ་སངས་རྒྱས་པའི་ལྟ་གྲུབ་ཀྱི་འཕེལ་རིམ་དང་། ནང་པ་སངས་རྒྱས་པའི་གི་ད་ཅིག་ཐེག་པ་ཆེ་ཆུང་གི་གྲུབ་མཐའ་མི་འདྲ་བ་གཉིས་ཀྱི་བར་དུ་ལ་ཡང་འབྲེལ་བ་ག་ཚོད་ཅིག་ཡོད་པ་དེ་ང་ཚོས་ག་ལ་གང་འཚམ་ཅིག་མཐོང་ཐུབ་ཡོད་རེད། ད་ག་ནང་བཞིན་གྱི་ག་རེ་ཧ་གོ་ཐུབ་ཀྱི་རེད་ཟེར་ན། ནང་པ་སངས་རྒྱས་པའི་ཆོས་དེ་དར་སྤེལ་བྱས་པའི་སྐབས་ལ་ཡང་། རིག་གཞུང་མི་འདྲ་བའི་ནང་ལོགས་ལ་ཡང་དར་སྤེལ་བྱུང་ཐུབ་ཡོད་རེད། དཔེར་ན་རྒྱ་གར་ལ་ཡོད་པའི་སྐབས་ལ་རྒྱ་གར་གྱི་རིག་གཞུང་དང་འབྲེལ་བ་བྱས་ནས་དར་སྤེལ་བྱུང་ཡོད་རེད། རྒྱ་ནག་ལ་དར་བའི་སྐབས་ལ་རྒྱ་ནག་གི་རིག་གཞུང་དང་འབྲེལ་བ་བྱས་ནས་དར་སྤེལ་བྱུང་ཡོད་རེད། བོད་ལ་དར་བའི་སྐབས་ལ་བོད་ཀྱི་རིག་གཞུང་དང་འབྲེལ་བ་བྱས་ནས་དར་སྤེལ་བྱུང་ཡོད་རེད། ད་ག་ནང་བཞིན་དུས་རབས་མི་འདྲ་བའི་ནང་ལོགས་ལ་ཡང་ཁོ་རང་དར་སྤེལ་བྱུང་། དེའི་རྒྱུ་མཚན་ལ་བརྟེན་ནང་པ་སངས་རྒྱས་པའི་ཆོས་དེ་རིག་གཞུང་མི་འདྲ་བ་དུས་རབས་མི་འདྲ་བའི་ནང་ལོགས་ལ་གོམས་འདྲིས་ཐུབ་པའི་གི་ནུས་པ་ཡོད་བསྡད་མཁན་ཅིག་གང་ལྟར་ཁོ་རང་ལ་ཡང་ག་རེ་ཞུ་དགོས་རེད། ག་དུས་ཡིན་ནའི་གསོན་ཤུགས་ཡོད་བསྡད་པ་ཅིག་དང་། དེའི་གི་ནུས་པ་དེ་མ་ཉམས་པ་བྱས་བྱས་གནས་ཐུབ་ཡ་ཡོད་པ་ཅིག་དེ་འདྲའི་གི་གང་ལྟར་རང་བཞིན་ཅན་ཅིག་ཡིན་པ་དེ་མཚོན་ཐུབ་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ནང་པ་སངས་རྒྱས་པའི་གཞི་རྩའི་གི་ལྟ་གྲུབ་ལ་འགྱུར་ལྡོག་མེད་པ་བརྟན་པོ་གནས་ཡོད་པ་དེ་ང་ཚོ་ཧ་གོ་ཐུབ་ཀྱི་རེད། ག་རེ་ཟེར་ན། དེ་ལྟར་བི་དྷྱ་ཟེར་ཡག་གི་ཚིག་དེ་གཅིག་པུའི་ཐོག་ནས་ང་ཚོ་བསམ་བཏང་པ་ཡིན་ན། ཁོ་གཞི་རྩའི་ཆ་ནས་བི་དྷྱ་ཟེར་དེ་སངས་རྒྱས་ཀྱི་རིག་པ་གཅིག་ལ་སངས་རྒྱས་ཀྱི་མཁྱེན་པའི་ཡེ་ཤེས་ཟེར་བ་མ་རེད་པས། དེ་འདྲའི་ཅིག་གོ་ཡ་ཡིན་པ་དེ་ལ་ཁོ་འགྱུར་བ་གང་ཕྱིན་ཡོད་མ་རེད། ག་དུས་ཡིན་ནའི། ཉན་ཐོས་སྡེ་པའི་སྐབས་ལ། གདོད་མའི་གི་ནང་བསྟན་ཁྲོད་ལ་ད་ག་ནང་བཞིན་གོ་བ་ལེན་གྱི་ཡོད་རེད། ཉན་ཐོས་ཀྱི་སྡེ་པ་18་ལ་སོགས་པ་དར་བའི་སྐབས་ལ་ཡང་ད་ག་ནང་བཞིན་གོ་བ་ལེན་གྱི་ཡོད་རེད། ཐེག་པ་ཆེན་པོའི་སྐབས་ལ་ཡིན་ན་ཡང་ད་ག་ནང་བཞིན་གོ་བ་ལེན་གྱི་ཡོད་རེད། གསང་སྔགས་རྡོ་རྗེ་ཐེག་པའི་སྐབས་ལ་ཡིན་ན་ད་ག་ནང་བཞིན་གོ་བ་ལེན་གྱི་ཡོད་རེད་པ། བྱས་ཙང་ནང་བསྟན་གྱི་གཞི་རྩའི་གི་ལྟ་གྲུབ་དེ་འགྱུར་ལྡོག་མེད་པ་བརྟན་པོ།